བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ད་དེ་རིང་རེས་གཟའ་སྤེན་པ་གཉིས་པ་རེད། དབྱངས་སྒྲོན་ཁོང་ཚོ་སློབ་གྲྭ་གུང་སེང་རེད། ད་དབྱངས་སྒྲོན་ཁོང་ཚོ་སློབ་གྲྭ་ལ་ཁ་སང་ཉི་མ་ཁ་ཤས་གོང་ལ་ཨ་ནི་ཁོང་ཚོ་རྩོམ་བྲིས་ཡས་ཀྱི་ཅིག་གོ་སྐབས་ཅིག་རག་ཤག་ར། ད་འགྲོ་བ་མིའི་ཐོབ་ཐང་ཧིའུ་མན་རའིཊ་སི་ལབ་ད་དེ་འདྲའི་སྒང་ལ་ཨ་ནི་ཁོང་ཚོ་བརྗོད་གཞི་མ་འདྲ་གསུམ་འདུག་ར། འདི་སྒང་ལ་ཁོང་ཚོ་རྩོམ་དང་བླངས་ཐོན་བྱས་འཛིན་གྲྭ་དྲུག་པ་ནས་10པ་བར་དུ་ཡིན་ཟེར། ཨ་ནི་དེ་ནས་ཕྱིན་ནས་ཕྲུ་གུ་སོ་སོ་དང་བླངས་ཐོན་བྱས་ར། རི་མོ་བྲིས་ན་འགྲིག་ཤག་ཡང་རྩོམ་བྲིས་ན་འགྲིག་ཤག་རྩོམ་ལབ་ན་ནི་ཁོ་ཚོ་བོད་ཡིག་ཐོག་ནས་བྲིས་ན་འགྲིག་ཤག་རྩོམ་དེ་ཡང་དབྱིན་ཇི་ཐོག་ནས་བྲིས་ན་འགྲིག་ཤག་ར། འོ་དེ་འདྲ་བྱས་ནས་ནི་དབྱངས་སྒྲོན་གྱིས་ཨ་ནི་ག་རེ་བདམས་ཤག་ལབ་ན་བོད་ཡིག་ཐོག་ནས་བྲིས་བྱས། ཨ་ནི་འགྲོ་བ་མིའི་ཐོབ་ཐང་ནི་མེད་དུ་མི་རུང་བ་ཞིག་རེད་ལབ་དེ་བརྗོད་གཞི་འདིའི་ཐོག་ལ་མོ་གིས་ཨ་ནི་རྩོམ་བྲིས་བྱས་ཨ་ནི་ཡར་སྤྲད་དོ། འདི་གིས་ཨ་ནི་ཁ་སང་ཁོ་ཚོ་སློབ་གྲྭ་ལ་དེ་གྲུབ་འབྲས་ཐོན་བྱས་ཨ་ནི་དབྱངས་སྒྲོན་ད་ལྟ་འཛིན་གྲྭ་བརྒྱད་པ་ནང་ནས་ཨ་ནི་ད་ལྟ་ཕྲུ་གུ་གཉིས་ཨ་ནི་རྩེ་ཕུད་ཐོན་འདུག་དབྱིན་ཇི་ནང་གཅིག་དང་བོད་ནང་གཅིག་ཡོད་ར། བོད་ནང་དེ་ཨ་ནི་བསྟན་འཛིན་དབྱངས་སྒྲོན་ལ་བྱ་དགའ་དེ་ཐོབ་ཤག་རྩེ་ཕུད་དེ་མོ་རང་ཐོན་ཤག་ར། ཨ་ནི་དབྱིན་ཇི་ནང་དེ་ཨ་ནི་ད་ལྟ་སློབ་ཕྲུག་གཞན་པ་ཞིག་རེད་དོ། ཨ་ནི་འོ་དེ་གི་དེ་རིང་ཁོ་རང་ཚོ་བོད་ཀྱི་ལ་ནོར་བུ་ཧའུ་སི་ལ་སླེབས་ཡོད་རེད་ཟེར་ར། ཨ་ནི་ནོར་བུ་ཧའུ་སི་ལ་ཁོང་ཚོ་མཛད་སྒོ་རུ་ཆུང་ཆུང་ཡོད་ས་རེད། འདི་ལ་སོ་སོ་གི་རྩོམ་བྲིས་རྒྱུ་དེ་མ་ཨ་ནི་སྐྱོར་བྱས། འདི་དང་མཉམ་དུ་ལ་ཨ་ནི་ཁོ་རང་ཚོ་ཕ་ནས་བྱ་དགའ་འདྲ་བོ་ཅིག་སྤྲད་ཀྱི་ཡོད་ས་རེད། ཨ་ནི་འོ་དེ་འདྲ་བྱས་ནས་ཨ་ནི་ད་ལྟ་དབྱངས་སྒྲོན་གྱི་རྩོམ་ག་བྲིས་ག་རེ་སྐྱོར་ཡོད་མེད་དེ་ཚང་མ་བརྙན་ཐུང་ལེན་བྱས་འདི་ནང་སྟོན་གྱི་ཡིན། རྣམ་པ་ཚོ་ཅིག་གཟིགས་རོགས་གནང་། འདི་དང་མཉམ་དུ་ལ་ཨ་ནི་ད་རང་ཞོགས་པ་ཆུ་ཚོད་7དང་ཕྱེད་ཀ་ཡོལ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དྷ་རམ་ས་ལ་ནས་མ་ཨ་ནི་ལྡི་ལི་བརྒྱུད་བྱས་ཨ་ནི་སྒང་ཏོག་ལ་ཕེབས་རེད། ཨ་ནི་འོ་འདི་ང་ཚོ་ཚང་མ་ཞོགས་པ་ཨ་ནི་ཕེབས་སྐྱེལ་ལ་ཡ་འགྲོ་ཡིན་པ་ལམ་ཁ་ཟུར་ལ། ཨ་ནི་འོ་དེ་འདྲ་བྱས་ནས་ཨ་ནི་དཔེ་ཡག་པོ་བྱུང་སོང་། རྒྱལ་བ་རིན་པོ་ཆེ་ཞལ་མཇལ་ཐུབ་སོང་། ད་རེས་ཉིན་མོ་དེ་དཔེ་སྐྱིད་པོ་བྱུང་སོང་། རྣམ་པ་ཚོ་འདི་བརྙན་ཐུང་དེ་ཨ་ནི་མུ་མཐུད་གཟིགས་རོགས་གནང་། བསྟན་ཆེན། མིག་མིག་ཆུ་གང་ཞིག་བསྟན་འཛིན་ཆོས། བསྟན་འཛིན་ཆོས་དབྱངས། བསྟན་འཛིན་ཆོས་དབྱངས། རྒྱལ་བ་རིན་པོ་ཆེ་མཇལ་ཡིན་པས། སྐྱབས་སུ་མཆི་མཇལ་ཡིན་པས། ཨོ་ད་ང་ཚོ་དེ་ཞོགས་ཇ་འཐུང་གི་ཡོད། འདི་གཙུག་ལག་ཁང་ཕྱི་ལོགས་ཁོ་རང་ལ་འདི་འདུག་མཚན་ཉིད་ཟ་ཁང་ལ་ནི་ཨོ་དེ་ཁ་ལག་ཡག་པོ་རག་གི་འདུག་ཨོ་དེ་ལ་རེད། སྐུ་ཁམས་བཟང་། དེ་རིང་ངས་འགྲོ་བ་མིའི་ཐོབ་ཐང་ནི་མེད་དུ་མི་རུང་བ་ཞིག་རེད་ཅེས་པའི་བརྗོད་གཞིའི་ཐོག་རྩོམ་རང་ཉིད་ཀྱིས་བརྩམས་པའི་རྩོམ་ཞིག་ཀློག་རྒྱུ་ཡིན། ཐོབ་ཐང་ནི་སྐྱེས་མ་ཐག་པའི་རང་དབང་ཞིག་ཡིན། འགྲོ་བ་མི་རིགས་ཡོངས་ལ་ཐོབ་ཐང་ཞིག་ཡོད་པ་དང་། ཐོབ་ཐང་དེ་ང་ཚོས་ནམ་ཡང་བེད་སྤྱོད་ལོག་པར་གཏོང་མི་ཆོག་གལ་ཏེ་ང་ཚོས་གཞན་ལ་གནོད་པ་དང་ཁོར་ཡུག་ལ་གནོད་པའི་བྱ་བ་ལོག་པ་བྱས་ན། དེ་ལ་ཁྲིམས་ཀྱིས་སྲུང་སྐྱོབ་བྱེད་ཐུབ་པ་དང་། མི་དེ་ལ་ཁྲིམས་ཆད་ཀྱང་ཕོག་གི་རེད། འོན་ཀྱང་བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ནི་ཧ་ཅང་གི་ཛ་དྲག་ཞིག་རེད། གང་ཡིན་ཟེར་ན་རྒྱ་ནག་དམར་ཤོག་གིས་ཁ་གཡར་ཏེ་བོད་ནང་འགྲོ་བ་མིའི་ཐོབ་ཐང་ཡོད་ཅེས་བཤད་ཀྱང་དོན་དངོས་ཐོག་བོད་ནང་གནས་སྡོད་བྱེད་མཁན་གྱི་མི་རྣམས་རླུང་རྩའི་ནང་གི་བྱིའུ་དང་འདྲ་མཚུངས་ཡོད། ཁོང་ཚོ་ལ་ཆོས་དད་རང་དབང་། སྐད་ཡིག་སྲུང་སྐྱོབ་རང་དབང་དང་སྨྲ་བརྗོད་ཀྱི་རང་དབང་དེ་གཅིག་ཀྱང་མེད། གལ་སྲིད་བོད་ མཆོག་གི་སྐུ་པར་རྣམས་སྒྲིག་གཤོམ་དུ་ཡོད་པ་དང་། ཁོང་གི་བཀའ་སློབ་དང་ལྐོག་ཉན་བྱེད་བཞིན་པ་རྒྱ་ནག་གི་མི་རྣམས་ཀྱིས་ཤེས་ན། ཁོང་ཚོ་ཁྱིམ་དུ་ཞིབ་བཤེར་བྱས་པ་དང་། ཐད་ཀར་བཙོན་དུ་བཅུག་སྲིད། ད་དུང་ཁྱོད་ཀྱི་ནང་མི་ལ། རྒྱ་དམར་གྱིས་སྡིགས་ར་བྱས་ཏེ་སྤྱི་ཚོགས་དྲ་ལམ་དེ་མེད་པ་བཟོས་སྲིད། ན་ཆུང་བོད་ཕྲུག་རྣམས་ཆུང་དུས་ནས་རྒྱ་ནག་གི་གཏན་འཇགས་སློབ་ཁང་དུ་བཞག་པ་དང་། སྔར་སློབ་ཚན་ཆ་ཚང་བོད་ཡིག་ཏུ་ཡོད་པ་དེ་རྒྱ་ཡིག་ཏུ་བཀོད་པ། གོང་ས་མཆོག་ལ་མཚན་སྨད་ཞུ་བཅུག་པ། ནང་པའི་ཆོས་དེ་ཉམས་རྒུད་དུ་འགྲོ་བ་དེ་རྒྱ་དམར་གྱི་འཆར་གཞི་ཡིན། བོད་པའི་གཞོན་སྐྱེས་རྣམས་ལ་རང་ཉིད་ཀྱི་བསམ་ཚུལ་བཤད་པའི་རང་དབང་མེད་པ་དང་། རང་ཉིད་ཀྱི་རིག་གཞུང་ལ་རྒྱུན་འཛིན་བྱེད་དགོས་དེ་ལ་བཀག་སྡོམ་བྱེད་ཀྱི་ཡོད། བོད་ནང་རྒྱ་དམར་ཚོས་གནམ་ས་བླ་འོག་གི་མཐུན་རྐྱེན་ཡར་རྒྱས་གཏོང་ཡོད་པ་དེ་དངོས་ཡོད་གནས་ཚུལ་ཞིག་རེད། དེ་ནི་ང་ཚོས་གསང་བ་བྱེད་ཐབས་མེད་པ་ཡིན། བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ནི་གནས་སྟངས་འདི་ནི་ཉེན་ཁའི་གནས་སུ་བསྐྱལ་ཡོད། དེས་མ་ཟད་བོད་ནང་གི་དགེ་སློང་གི་གྲངས་འབོར་རྣམས་ཇེ་ཉུང་དུ་སོང་ཡོད་པ་དང་། བོད་སྲིད་ནི་དགོན་སྡེ་ཁག་ལ་རྒྱ་མིས་ལས་བྱེད་བསྐོ་བཞག་བྱས་ཏེ་རྒྱལ་གཅེས་ཆོས་གཅེས་སྲིད་བྱུས་ཞེས་བཟོས་ཡོད། གལ་ཏེ་ཁྱེད་ཀྱིས་ཁྲིམས་ལ་འགལ་ཏེ་བྱས་པ་ཡིན་ན་ཁྲིམས་ཆད་དྲག་པོ་ཕོག་སྲིད། ཁྱེད་ཀྱི་བསམ་པར། ལོ་ལྟར་བོད་མི་རྣམས་རྒྱ་གར་དུ་བཙན་བྱོལ་དུ་ཕེབས་ཀྱི་ཡོད། ཁོང་ཚོ་བོད་ཀྱི་ནང་སྤྲོ་སྣང་ཆེ་དྲགས་ཏེ་སླེབས་པ་མ་ཡིན། བོད་ནང་རང་དབང་དང་ཐོབ་ཐང་མེད་པ་སོང་ཙང་ཁོང་ཚོས་རང་ཉིད་ཀྱི་ཚེ་སྲོག་འབེན་དུ་བཅུག་སྟེ་རྒྱ་གར་གྱི་དམག་དཔུང་ནས་ལྐོག་ཏུ་སླེབས་པ་དང་། གངས་རི་མང་པོ་བརྒལ་ཏེ་ཉིན་མཚན་ལྟོས་མེད་ངལ་ཕྲན་བུ་ཙམ་ལས་མེད་པར་བཀྲེས་ལྟོགས་ཀྱིས་མནར་ཡང་སེམས་སུ་རེ་བ་ཞིག་ཡོད་པ་ས་མཚམས་བརྒལ་ཏེ་བྱེད་ཀྱི་ཡོད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མི་རྣམས་ཆ་ཚང་གཅིག་མཚུངས་ཡིན་པའི་འདུ་ཤེས་འཛིན་ཏེ་རྒྱལ་ཁབ་དོན་ལ་དེའི་ཐོག་ལ་ལས་གཞི་དང་བྱེད་སྒོ་སྣ་ཚོགས་དར་སྤེལ་བཏང་ཡོད། མཉམ་འབྲེལ་རྒྱལ་ཚོགས་ཡིས་ཐུགས་ཁུར་ཆེན་པོས་བཞེས་ཏེ་རྒྱལ་ཁབ་མང་དག་ཅིག་ལ་དེའི་ཐོག་ཤེས་ཡོན་གྱི་གོ་རྟོགས་སྤེལ་ཡོད། ང་ཚོ་ལ་ཐོབ་ཐང་ཡོད་པ་ཇི་བཞིན་ཕྲག་ལ་འགན་ཁུར་ལྕི་མོ་ཞིག་ཡོད། བེད་སྤྱོད་ལོག་པ་དང་། བེད་སྤྱོད་ལོག་པ་མི་གཏོང་བ་དང་། དེའི་ཁ་ལ་མི་འཁྱོར་ནས་ཐོབ་ཐང་རྩོད་རྒྱུ་ནི་མི་གང་ཡོད་ཟེར་ན། ང་ཚོས་དེ་ལ་ཡར་རྒྱས་གཏོང་ཐབས་བྱེད་རྒྱུ་དེ་གལ་ཆེན་པོ་ཡིན། མཐའ་མཇུག་དེར་དུས་རབས་འདིའི་ནང་འགྲོ་བ་མིའི་ཐོབ་ཐང་ཡོད་པ་ཇི་བཞིན་ཉིན་ཞིག་སེམས་ཅན་དང་དུད་འགྲོ་རྣམས་ལ་ཡང་རང་དབང་དང་ཐོབ་ཐང་ཞིག་ཐོབ་རྒྱུ་དེ་སྨོན་འདུན་ཡོད། ཐུགས་རྗེ་གནང་། ཡ་ད་ང་ཚོ་ཉིན་གུང་གི་ཁ་ལག་ཟ་ག་སླེབས་ཡིན། Tibet Kitchen ཡོད་ན་མེད་ན་ལ། Tibet Kitchen གི་ཁ་ལག་ཞིམ་པོ་འདུག་དེ་ཡང་སེ་ཡང་སེ་Tibet Kitchen རང་སླེབས་ཤོག་འདུག་ཡ། ཨ་ནི་བསྟན་ཆེ་གཉིས་ཤོར་སོང་དེ། ཨ་ནི་ང་ཚོ་ད་ལྟ་ཁ་ལག་ལྔ་ཡིན་པ་ཁ་ལག་དགུ་དེ་ཡོད། ཨ་ནི་ད་རིང་ཁ་ལག་དེ་ད་ང་ཚོ་སྤེན་པ་གི་དམིགས་བསལ་རེད། ཨ་ནི་ཁ་ས་གཅིག་ནི་བསྟན་འཛིན་དབྱངས་སྒྲོན་ད་ལྟ་ཁ་རེད། ད་འདི་འགྲོ་བ་མིའི་གི་ཐོབ་ཐང་གི་འདི་སྒང་ལ་ཨ་ནི་མོ་གི་རྩོམ་འདི་བདམས་འདུག་འོ་འདི་གི་གཅིག་བྱས། ཨ་ནི་གཉིས་ནི་ཨ་ནི་ང་ཚོ་སྤེན་པ་ད་སང་ཉིན་ལོག་འགྲོ་གི་རེད། འོ་འདི་གི་ཨ་ནི་ང་ཚོ་ནང་མི་ཚང་མ་མཉམ་དུ་ལ་ཁ་ལག་ཅིག་མཉམ་དུ་བྱས་ནས་ར། འོ་འདི་སླེབས་བསྡད་ཡོད་འདུག་ད་ང་ཚོ་ཁ་ལག་སྒུག་བསྡད་ཤུལ་རིང་ལ་དབྱངས་སྒྲོན་གྱི་འདི་བསྔོ་ཡ་ཡིན་ལ་ད་གིན་མོ་ལ་རག་རྒྱུ་དེ་ཡ། རྩོམ་ཡག་པོ་ཞུ་ཀློག་སོང་ད་ཝེ། རྩོམ་ཡག་པོ་ཞུ་བྲིས་ཤག་ཁྱེད་རང་གིས་ཡ། ཡ་འདི་ལས་མིང་མ་དབྱངས་སྒྲོན། གར་དོ། སྟོན་ད། ཨ་མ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 ་ང་ལ། ཚོན་ཁྲ་སྙིང་རྗེ། བོལ་པེན་འདི་ཞག་པོ། བོལ་པེན་འདི་ལས། ཨ་ལེ། ང་ཡི་དེབ་རིང་གི་རེད་བསམ། ད་གཞན་པ་འདི་ད་ད། དངུལ་དངུལ། བྱ་དགའ། མོ་རྩོམ་མང་པོ་བྲིས་ད། རྩོམ་མང་པོ་བྲིས་ད་ཁེ་བཟང་རེད་བྱ། སྒོར་མོ་ག་ཚོད་ཡོད་འགྲོ་ཏིས་ག་དང་པོ་ཉིད་ཚོད་དཔག་བྱེད་ཆོག་ཡིན་ད། སྤེན་པ། སྒོར་མོ་ག་ཚོད་ཡོད་འགྲོ་དོ་ནང་ལོགས། 1100། མིག་མ། 1000། པད་མ། 1010། ང་སྒོར་མོ་1200། ག་ཚོད་དང་། 1500 རེད། ནམ་རྒྱུན་ལ་མོ། ཡ་དེ་ད་ཧ་ཕྲུག་གི་ད་ཡིན་མ་ད། 1500 རེད་ཤག་ཁྱེའུ་དང་ས། སྒོར་མོ་200 ཡོད་རེད་བསམ་ཟེར། ཨ་ལེ་སྒོར་མོ་200 རེད་བསམ་ད། འདི་ན་ལྟོས་ར། མུ་མེད་འགྲོ་ཐོང་གོ་ལྟོས་ད་སྒོར་མོ་100 ཡིན་ཤ་ཤ་ཟེར། ད་རེས་ཁ་ལག་སྦྱིན་བདག་བསྟན་འཛིན་དབྱངས་སྒྲོན་ཡིན་ལ་ཟེར། མེད་ལ་ཟེར། བྱས་མེད་ཝེ། ད་རིང་ཝེ་ཁྱེད་རང་དེ་བྱ་དགའ་ཐོབ་འདི་བྱེད་རོགས་ཨ། ཨ་ནི་རྩེ་ཕུད་སླེབས་རོགས་ཨ། འདི་གི་དེ་ཅོ་ཅོ་གིས་ཁྱེད་རང་ཁ་ལག་ཟ་ཁྲིད་རོགས་དོ། ང་ཚོ་ཨ་ནི། མ་བཏང་ན་ཁྱེད་རང་དེ་ནི་ལེན་ཡིན་ལ། དེའི་མཉམ་དུ་ལ་ཨ་ནི་ད་རིང་ཨ་ནི་ང་ཚོ་ནང་མི་ཚང་མ་འཛོམས་བྱས་ཁ་ལག་ཅིག་རེད། བསྟན་ཆོས་དབྱངས་དེ་གཉིས་ཤོར་དེ་དོ། ཨ་ནི་སྤེན་པ་སང་ཉིན་ལོག་འགྲོ་གི་རེད་ར། ཁོ་རང་གཉིས་ད་སྨྱུ་གུ་འདི་ར་ཚོད་ལྟ་བྱེད་དེ་ཤག་ཞུ་བྱེད་དེ་ཤག་ག་བྱེད་དེ། ཡག་སྤྲད་དེ། ཨོ་ཡ། ཨེ་ཁྱེད་ད། སྒོར་མོ་1000་ང་ལ་བཅོལ་སོང་། སྒོར་མོ་500་ཕོག་ན་དེར་ཞོ་ཙི་1500་ཚང་མ་བཅོལ་མེད། ཉི་མ་ཆུང་ཆུང་ག་དུ་ར། སྒོར་མོ་10་ཅིག་རག་ན་ང་འགྲམ་ཁྱེད་ངུར་ད་སེ་མེ་སེ་ལ་ནི་ཡ། ད་ལྟ་སྒོར་མོ་དེང་སང་ད་མོ་ཞེ་དྲག་བཅོལ་མི་འདུག་ད། མིས་རྔན་པ་སྤྲད་ར་སྒོར་མོ་500་སྤྲད་ར་བའུ་ནང་ལ་སྟོབས་བདག་བྱས་ཅག་སེ་མེ་སེ་ང་ལ་500་སྤྲད་སྟ་ལེགས་རེད་ཡ། ཨ་ཡ་ད་ལྟ་1500་ནས་1000་ང་ལ་སྤྲད་སོང་ར་500་མོ་ར་ཉར་སོང་ཁ་ཚུམ་ལེགས་འདུག་ང་ལ། ཨ་ཡ། ངས་ཁྱོད་ཁ་ཆེ་ཡིན་རྒྱུ། ཨ་ཡ། ཁ་ལག་དང་པོ་དེ་སླེབས་སོང་། ཅོ་མིན་དང་ཨ་ལུ་ཕིང་ཤ་བྱས། ཀྲིང་མོ། ད་ང་ཚོ་མོག་མོག་སླེབས་རྒྱུ་རེད་ཤག་ང་འདི་ང་ཡིན་པ། ད་རིང་ང་ཚལ་པ་ཚིག་སོང་། གོམ་པ་རྒྱག་ནི་ལས་ར། མོག་མོག་སླེབས་སོང་། ཁ་ལག་ཚང་མ་ཡག་སྡེབ་གཅིག་ལ་སླེབས་མི་འདུག་ད་ཏེས་ཏེས་སླེབས་འདུག་མོག་མོག་ཞིམ་མདོག་ད་ལྟ་རང་ཕབ་ཡིན་ཟེར་ཚ་བོ་ཚོ། ག་རེ་དགོས་པ། ནེབ་ཀིན་སྤྲད་འདུག་ཤོད་ཤོད། དེ། གཉིད་ཆེ་སོ། ཀྲང་ཀྲང་མང་པོ་ལས་ར། ཡར་ལངས་འདུག་ཀྲིང་མོ་ཟ་བར་དེ། ར་མ། དེ་ཆ་གཉིད་ཁྱེའུ་ཁུ་ཟེ། ཁྱེད་ཚོ་ཁ་ལག་ཟ་བསྡད་ཡོད་ལ་ཟེར། ང་ཧང་མ་ཟ་ལ་ཟེར་ཡ། འོ་དེ། ཨོ་ད། སྤེན་པ་ཡི་ཁ་ལག་སླེབས་སོང་། རྒྱལ་སྲས་ལེའུ་18། ཉིན་མོ་ཚོ་མིག་ཟུག་འདུག་ཤག་ཅི་ཀེན་ཐ་ལི། ཨོ་ད་ང་ཚོ་ནང་ལ་སླེབས་ལྷོད་ལྷོད་བསྡད་བསྡད་ཡོད། ཨ་ནི་ང་ད་གིན་འདི་ལ་འགྲོ་ཡིན་པ། ཕུར་བུ་འགྲམ་ལ་འགྲོ་ཡིན། ཕུར་བུ་ཚེ་རིང་འགྲམ་ལ། ཨ་ནི་ཕུར་བུ་ཚེ་རིང་འགྲམ་ལ་ཁོ་ནང་ལ་འདི་ཡོད་རེད། ག་ས་སྒྲ་འཇུག་ཁང་ཅིག་ཡོད་རེད། ཨ་ནི་ང་ཚོ་སི་ཊུ་ཌི་ཡོ་རེད་ར། རི་ཀོར་ཌིང་སི་ཊུ་ཌི་ཡོ། ཨ་ནི་ངེད་ཀྱི་གཞས་མང་ཆེ་ཚང་མ་ཨ་ནི་ཁོ་རང་གིས་བཟོ་རོགས་བྱེད་ཀྱི་རེད། ཧ་ད་གཞས་འདི་སྔོན་ལ་འདི་རྒྱ་ལྕང་རི་བོའི་རྩེ་ནས་ཀྱི་གཞས་ཅིག་ཡོད་ར། སྒོར་གཞས་ཤིག་འདུག་སྟོད་གཞས་འདི། འོ་འདི་བྱས། ཨ་ནི་འདི་དང་མཉམ་དུ་འདི་སྔོན་ལ་གཞས་མང་པོ་ད་སྒྲ་བཅུག་ཡ་ཚང་མ་འགྲོ་བཅུག་ཨ་ནི་ཁོ་རང་འགྲམ་ལ་བཅུག་གི་ཡོད་ར། ཨ་ནི་འོ་འདི་བྱས་ཁོ་རང་ཚང་མ་བཟོ་རོགས་བྱེད་ཀྱི་རེད། དབྱངས་འབྲི་མཁན་དང་ཚང་མ་ཡོད། འོ་འདི་བྱས་ནི་ང་ད་ལྟ་ད་ག་ས་ད་འདི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཆེད་དུ་གཞས་ཅིག་བཏང་གཞས་ཅིག་བཟོས་བསྡད་ཡོད་ར། འོ་འདི་གཞས་དེ་ཁ་སང་ནས་ཡང་ང་ཁོ་རང་རང་འགྲམ་ལ་སྒྲ་འཇུག་ག་ཕྱིན་ཡིན་པ། ང་ད་རིང་འགྲོ་ཡིན། ད་ད་རིང་ང་འདི་བརྙན་ཐུང་འདི་ལེན་ག་འགྲོ་ཡིན་པ། ང་ད་རིང་ར་ཕུར་བུ་གི་བཟའ་ཟླ་ཡོད་ར། ཨ་ཅེ་སྒྲོལ་མ་ང་ལ་ག་རེ་སྤྲད་སོང་ལབ་ཨེ། ཞིམ་པོ་ཅིག་སྤྲད་སོང་དེ། འདི་ནང་ལོགས་ལ་པི་ནཊ་འདུག་ར། ཨ་ནི་རྒུན་འབྲུམ་དང་ཨེ་འདི་འདུག་འདི་ནང་ལ་ཡོད་ཞིམ་པོ་འདུག་ཁ་སང་གཅིག་སྤྲད་སོང་ཡོད་ཞིམ་པོ་བྱུང་སོང་ར་ཡ། ད་རིང་ཡང་བསྐྱར་སྤྲད་སོང་ར། འདི་མཉམ་དུ་ལ་འདི་ནང་ལ་ཁྱེར་གྱི་ལ་ཟ་དེ། ད་ངས་སྟོན་འོང་ད་ལོ། ད་འདི་ད་ཁ་ཕྱེ་ར། འདི་ནང་ག་རེ་འདུག་ད་ལོ། དེ་པི་ནཊ། ད་དེ་བྲོ་བ་དང་ཡང་འདྲ། ཞིམ་པོ་དེ། ཞིམ་པོ་དེ་དང་ང་ཡོད་ཞིམ་པོ་བྱུང་སོང་ཡ། ཡ་ལ་སི་ཡ་ལ་སི་ནི་ཤ། དེ་ཁོ་ཡི་འཚང་ཁ་རེ་ཞིག་རྒྱག་ནི་ཡ། ཨ་ཙི་ད་ད་ད། ཞིམ་པོ་དེ་ཡང་འདྲ། དེ་ནང་ལོགས་ལ་ཨེ་འདྲ་འདུག་སྤེན་པ། ཤོག་སྤེན་པ་སྣོད་བཅུད་སྤྲུལ་དེ་ཤི་ར། ཨེ་ཞིམ་པོ་འདུག་འདི་ག་འདྲ་བཟོས་ཡིན་ན་ཨ་མ། ཨེ་ཞིམ་པོ། ནང་ལོགས་ལ། པི་ནཊ་ཡིན་ན་རྩམ་པ་ཡིན་ན་ག་རེ་ཡིན་ན། གོ་རམ་གར་མ་དང་། གོ་རམ་བླུགས་ན་ག་རེ་བླུགས་ན་ཧ་གར་མ། འདྲ་མི་འདྲ་འདུག་ན་ཨེ་ཞིམ་པོ་འདུག་ཨེ་ཞིམ་པོ། ཉི་མ་གཉིས་གསུམ་བཞག་ན་འཕྲོ་བརླག་འགྲོ་ས་མ་རེད་དེ། མཐུག་པོ་ཡག་པོ་འདུག་འདི། ཨ་ཅག་མང་ཐལ་ཁུག་སོང་ང་ཚོ་ལ་ཡ། འདི་ང་ནང་མི་མང་པོ་ཡོད་ད། འོ་འདི་ཚང་མ་ཆེད་དུ་བསྐུར་ཡིན་ས་རེད། ཞིམ་དྲགས་འདུག་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ཨ་ནི་དེ་ག་ཙམ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨོ་ཚང་མ་ཚེ་རིང་ལྷ་མོ་སྐྱབས། བོད་རྒྱལ་ལོ། བདེ་ཆེན་ཁ་ལ།